ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་དྲག་འཐབ་པ་དེ་དག་གིས་སྐབས་ཤིག་ལ་ས་ཁོངས་རྒྱ་ཁྱོན་ཀི་ལོ་མི་ཊར་100000་ལྷག་ཙམ་ཞིག་གི་ནང་ལ་མི་མང་ས་ཡ་8་ལྷག་ཙམ་ཞིག་གི་ཐོག་ལ་དབང་བསྒྱུར་བྱས་ཡོད་པ་རེད། འོན་ཀྱང་དེང་སྐབས་འཇིགས་སྐུལ་བ་དེ་དག་སི་རི་ཡའི་སྦེ་གུས་གྲོང་རྡལ་གྱི་ས་ཁུལ་ཆུང་ཆུང་ཞིག་ནང་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱས་པའི་སི་རི་ཡའི་དམངས་གཙོ་དཔུང་དམག་གི་དྲག་རྒོལ་བཀག་སྐྱིལ་འོག་ལ་ཚུད་ནས་དཀའ་ངལ་འཕྲད་བཞིན་པ་རེད། རེས་གཟའ་ཉི་མའི་ཉིན་མོ་སྲིད་འཛིན་ཊམ་གྱི་ཊུའི་ཊར་དྲ་རྒྱའི་ཐོག་ལ་ཨི་སི་ལམ་རྒྱལ་ཁམས་དེ་དག་ཕམ་ཉེས་དང་རྩ་མེད་འགྲོ་རྒྱུའི་ཉེན་ཁའི་མཚམས་སུ་སླེབས་ཡོད་ཅེས་གསལ་བསྒྲགས་གནང་ཡོད་པ་རེད། འཇར་མ་ནིའི་གྲོང་ཁྱེར་མིའུ་ནིག་གི་ནང་ལ་རྒྱལ་སྤྱིའི་བདེ་འཇགས་ཚོགས་འདུར་ཕེབས་བཞུགས་ཡུ་རོབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ཚོས་སྲིད་འཛིན་ཊམ་གྱི་གསལ་བསྒྲགས་དེ་ལ་དེ་ཙམ་གྱི་ཆ་འཇོག་གནང་གི་མེད་པ་རེད། ཁ་ཐར་ཡུལ་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཤེག་མོ་ཧ་མད་བིན་ཨབ་དུལ་ར་ཧ་མན་ཨལ་ཐ་ནི་གིས་གསུངས་དོན། There are territories being liberated, but ས་ཁུལ་འགའ་ཞིག་འཇིགས་སྐུལ་པའི་འོག་ནས་བཅིངས་འགྲོལ་གཏོང་ཐུབ་ཡོད་ཀྱང་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་སྒྲིག་འཛུགས་དང་འཇིགས་སྐུལ་རིང་ལུགས་དེ་ད་ལྟ་ཡང་ཕམ་ཉེས་གཏོང་རྒྱུར་བསྡད་ཡོད་རེད། གང་ལགས་ཟེར་ན་འཇིགས་སྐུལ་རིང་ལུགས་ཀྱི་ལྟ་བ་དེ་དང་ལྟ་བ་དེ་འཛིན་མཁན་མི་དེ་དག་ཡོད་མུས་ཡིན་ཙང་ཁོང་ཚོས་རང་གི་རྩ་དོན་བསྒྲུབ་རྒྱུར་མི་གསར་པ་སྒྲིག་འཛུགས་བྱེད་སྲིད་པ་རེད། མཐར་ལྷུང་ལྟ་བའི་སྐོར་ལ་ཉམས་ཞིབ་མཁས་པ་སྐུ་ཞབས་ཕི་ཊར་ནིའུ་མན་གྱིས་གསུངས་དོན་བྱས་ན་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་སྒྲིག་འཛུགས་ཀྱིས་ད་ལྟ་ཡང་འཐབ་འཛིང་པ་སྟོང་ཕྲག་མང་པོ་ཞིག་སྒྲིག་འཛུགས་བྱེད་རྒྱུའི་ནུས་པ་ཡོད་པ་རེད། ཕི་ཊར་ནིའུ་མན་གྱིས་གསུངས་དོན། Not all of them are in that territory. ཁོང་ཚོའི་འཐབ་འཛིང་པ་དེ་དག་ས་ཆ་གཅིག་ཏུ་ཡོད་མ་རེད། མང་པོ་ཞིག་གསང་ཐབས་ཀྱིས་གབ་ཡོལ་དུ་བསྡད་ཡོད་རེད། ཁོང་ཚོ་མང་པོ་ཞིག་མོ་སུལ་དང་ར་ཀ་སོགས་ཀྱི་ནང་ལ་གབ་བསྡད་ཡོད་པ་རྣམས་ཀྱིས་བསྐྱར་ལོག་བྱེད་རྒྱུར་ངང་སྒུག་བྱེད་བཞིན་པ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀས་སི་རི་ཡའི་ནང་ལ་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་འཐབ་འཛིང་པ་མི་གྲངས་800་ལྷག་ཙམ་ཞིག་འཛིན་བཟུང་བྱས་པ་དེ་དག་སོ་སོའི་འབྱུང་ཁུངས་ཡུ་རོབ་ཀྱི་རྒྱལ་ཁབ་ཁག་གིས་རྩིས་ལེན་བྱས་ཏེ་ཁོང་ཚོའི་ཐོག་ལ་ཁྲིམས་གཅོད་མ་བྱས་ཚེ་ཨ་མི་རི་ཀས་ཁོང་ཚོ་གློད་གྲོལ་བཏང་བ་ཡིན་ན་ཁོང་ཚོ་ཡུ་རོབ་ཡོངས་ཀྱི་ནང་ལ་ཁྱབ་གདལ་འགྲོ་རྒྱུའི་ཉེན་ཁ་ཡོད་རེད་ཅེས་ཉེན་བརྡ་བཏང་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཌེ་རལ་ཨི་ས་དང་མཐར་ལྷུང་ལྟ་བའི་སྐོར་ལ་ཉམས་ཞིབ་པ་མཁས་པ་སྐུ་ཞབས་ཕི་ཊར་ནིའུ་མན་རྣམ་གཉིས་ཀྱིས་དེ་སྔ་ཨ་མི་རི་ཀས་གུ་ཝ་ཏ་མ་ལ་བཙོན་ཁང་ནས་འཇིགས་སྐུལ་བ་གློད་གྲོལ་བཏང་བ་དེ་དག་གིས་ཡུ་རོབ་ཀྱི་ནང་ལ་འཇིགས་སྐུལ་དྲག་སྤྱོད་ཀྱི་ལས་འགུལ་སྤེལ་ཏེ་དཀའ་ངལ་མང་པོ་ཞིག་འཕྲད་པའི་ཉམས་མྱོང་འདི་ལ་བརྟེན་ནས་ད་རེས་ཡུ་རོབ་ཀྱི་རྒྱལ་ཁབ་ཁག་གིས་ཨི་སི་ལམ་འཇིགས་སྐུལ་བའི་འཐབ་འཛིང་པ་དེ་དག་ཕྱིར་ལེན་བྱེད་དགོས་ངེས་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཕི་ཊར་ནིའུ་མན་གྱིས་གསུངས་དོན། There should be a simple principle. རྒྱལ་ཁབ་ཚང་མས་སོ་སོའི་མི་སེར་གྱི་འགན་འཁྲི་དང་ལེན་དང་ལྟ་སྐྱོང་བྱེད་དགོས་པའི་རྩ་འཛིན་སྒྲིག་སྲོལ་ཞིག་དགོས་ཀྱི་རེད། ཡང་ཆབ་སྲིད་ཉམས་ཞིབ་པ་ཁེ་རིན་ཝོལ་ཧི་པལ་གྱིས་སྲིད་འཛིན་ཊམ་གྱི་ཊུའི་ཊར་དྲ་རྒྱའི་ཐོག་ལ་གསལ་བསྒྲགས་གནང་བ་འདི་ནི་ཨ་མི་རི་ཀའི་མཐུན་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ལ་གུས་བཀུར་ཆེ་མཐོང་མ་བླངས་པ་ཞིག་ཡིན་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། ཁེ་རིན་ཧི་པལ་གྱིས་བརྗོད་དོན། This is a common problem, a common challenge. གནད་དོན་འདི་ནི་ཐུན་མོང་གི་དཀའ་རྙོག་ཞིག་རེད། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་ཚོས་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ཐོག་ལ་གཏོར་རྒོལ་བྱེད་རྒྱུའི་ཉེན་ཁ་ཡོད་པ་དང་འདྲ་མཚུངས། ཨ་མི་རི་ཀའི་མི་མང་དང་ཨ་མི་རི་ཀའི་མཁར་དངོས་ཀྱི་ཐོག་ལ་གཏོར་རྒོལ་བྱེད་སྲིད་པའི་ཉེན་ཁ་འདྲ་མཚུངས་ཡོད་རེད། སྲིད་འཛིན་ཌོ་ནལ་ཊམ་རང་ཉིད་ད་རེས་རྒྱལ་སྤྱིའི་བདེ་འཇགས་ཀྱི་ཚོགས་འདུ་འདིའི་ནང་ལ་ཕེབས་ཞུགས་གནང་མེད་ཀྱང་། ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བ་དེ་དག་སྔོན་འཕྲལ་དུ་ཕམ་ཉེས་བཏང་ཟིན་ཡོད་དམ། ཡང་ན་འཇིགས་སྐུལ་བ་དེ་དག་བསྐྱར་དུ་ཕྱིར་ལོག་བསྐྱར་ལངས་བྱས་ཏེ། འཛམ་གླིང་ཡོངས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཞིག་ཏུ་འགྱུར་མིན་གྱི་སྐོར་ལ་ཚོགས་ཞུགས་རྒྱལ་ཁབ་ཁག་གི་སྐུ་ཚབ་འཐུས་མི་རྣམ་པ་ཚོས་བསམ་ཞིབ་ནན་ཏན་དང་གྲོས་གླེང་ཤུགས་ཆེ་གནང་རྒྱུའི་གནད་དོན་ཞིག་ཏུ་གྱུར་ཡོད་པ་རེད།